ཁམས་བཟང་། དེ་རིང་ང་གཉིས་གཉིས་གླེང་མོལ་བྱེད་ཀྱི་ལེ་ཚན་ཞིག་བཟོས་ཡིན་པ། ཨ་ནི་སྐུ་མགྲོན་གཙོ་བོ་དེ་བསོད་ནམས་ལགས་ཕྱག་ཞིག་བརྡབ་རོགས་གནང་། ཨ་ནི་བསོད་ནམས་ལགས་ཁྱེད་རང་ཁོང་རྣམ་ཚོ་ལ་ངོ་སྤྲོད་ཞིག་གནང་དང་། ཡ་ཡ། ཨ་ནི་ངའི་མིང་ལ་མིག་དམར་བསོད་ནམས་ཡིན། ཨ་ནི་རོགས་པ་ཚོ་མང་ཆེ་ད་བསོད་ནམས་གཅིག་པུ་ལབ་རེད། མིག་དམར་ད་ངས་ཅིག་ཁ་ལོ་རེད། མིང་ཚང་མ་དེ་མིག་དམར་བསོད་ནམས་རེད། ཕ་མས་བྲིས་བཞག་ཆོག་ཆོག་ར་དེ་དེ་རེད། ད་ག་རེ་གཞན་དག་ག་རེ་ལབ་རེད། ང་བལ་ཡུལ་ནས་ཡིན་པ། བལ་ཡུལ་བོད་ས་མཚམས་དེ་བ་ནས། ད་ལྟ་སྐྱིད་རོང་ལབ་ས་ཆ་བྱོས་ར་དེ་ཕྱོགས་ནས་ནི་འཚར་ལོངས་བྱུང་རྒྱུ་དེ་འདྲ་ཡིན། བསོད་ནམས་ལགས་དེ་རིང་བཀའ་མོལ་གནང་ཡག་གི་གོ་སྐབས་གནང་བ་ཐུགས་རྗེ་གནང་ཟེར་བ། ད་ལྟ་བསོད་ནམས་ལགས་ཀྱིས་ཁོང་སྐྱེས་ས་དེ་ཡིན་པ་ནི་བལ་ཡུལ་རེད་གསུངས་འདུག་བལ་ཡུལ་བྱས་སྐྱིད་རོང་ལབ་དེ་ད་ང་ཚོ་ད་ལྟ་བོད་ནང་ལོ་7་years in Tibet ལབ་དེ་ལྟ་མྱོང་ཡོད་ལྟད་མོ། དེ་ན་ཡིན་དུས་ཙམ་པ་ད་ལྟ་ཁོང་ཚོ་འགྲོ་དུས་ཙམ་པ་སྐྱིད་རོང་སླེབས་འདུག་ས་ཆ་དེ་སླེབས་འདུག་སླེབས་སྐྱིད་རོང་ནས་མར་འགྲོ་གི་འདུག་འོ་འདི་སྐྱིད་རོང་ལབ་ས་ཆ་དེ་ག་འདྲ་ཡོད་མེད་ཁོང་རྣམ་ཚོ་ཅིག་གསུངས་དང་། ག་འདྲ་ལབ་རེད་ད། བལ་ཡུལ་མི་ཡོད་དུ་ཡོད་རེད། ཡིན་ནའི་མང་ཆེ་བ་བྱས་ར་ད་ཕ་ཡུལ་ནས་མར་བལ་ཡུལ་ལ་ཙམ་རེད་མ་གཏོགས་མང་ཆེ་བ་ག་ཅིག་མི་ལག་པ་ལ་རང་བཙན་ལག་དེབ་དང་ཚང་མ་དེབ་ལྗང་ཁུ་ཁྱེར་བོད་པ་མི་སེར་དེ་འདྲ་རེད། ཡིན་ནའི་ད་ག་ལབ་རེད། བོད་ཕྱོགས་ནས་ད་བྲོས་ནས་སླེབས་བྱས་ད་བལ་ཡུལ་དེ་བ་ལྷག་བསྡད་རྒྱུ་དེ་ཚོ་ཡོད་ར། དེ་ཚོ་སླེབས་ཡོད་རེད། ཨ་ནི་རྒྱ་མི་ཡང་མང་པོ་ཡོད་རེད། ཡ་ད་རྒྱ་མི་དེ་ཚོ་ཡོད་རེད། གནམ་གཤིས་སྒང་ལ་བཤད་པ་ན་གནམ་གཤིས་དཔེ་གྲང་མོ་ཡོད་རེད། ཨ་ནི་རླུང་འཚུབ་རྒྱག་ཡ་དེ་འདྲ་དང་ག་ལབ་རེད། ད་རླུང་ཤུགས་ཆེན་པོ་ཤུགས་རྒྱག་གི་རེད། གནམ་གཤིས་ཚ་བོ་དེ་འདྲ་ཞེ་དྲག་ཡོད་མ་རེད། གནམ་གཤིས་གྲང་མོ་མང་ཆེ་གྲང་མོ་རེད་དེ་འདྲ། སྐྱིད་རོང་ལབ་དེ་མིན་ད་ལྟ་བལ་ཡུལ་གྱི་རྒྱལ་ས་དེ་བོ་ད་ལབ་དེ་རེད་བ། ཀཏ་མན་ཌུ་རེད་བ། དེ་ནས་ག་ཚོད་ཙམ་འགྲོ་རེད། ཐག་རིང་ལོས་རེད། ཐག་རིང་ལོས། ད་ང་ཚོ་མེ་འཁོར་ནས་འགྲོ་བ་ན་བྷས་ཐོག་ནས་འགྲོ་ན། ཆུ་ཚོད་9་ལྷག་ཙམ་འགོར་གི་རེད། ཞོགས་པ་འགྲོ་བ་ན་ཞོགས་པ་ཆུ་ཚོད་6་པ་ལ་ཐོན་གྱི་རེད། མང་ཆེ་བ་ང་ཚོ་འགྲོ་དུས་ནང་དེ་འགྲོ་དུས་ཆུ་ཚོད་6་པ་ཐོན་ན་ནི་དགོང་དག་ཆུ་ཚོད་4་པ། 5་པ་དེ་བ་འབྱོར་འགྲོ། ཁ་ཐུག་ནང་དེ་ནི་གོམ་པ་རྒྱག་པ་དེ་འདྲ་དམིགས་བསལ་ཡོད་མ་རེད། ཡང་ཁ་ཐུག་མོ་ཊ་འཁྱེར་འགྲོ། ད་ལྟ་སྐྱིད་རོང་ཡིན་པས་ན་ད་མང་པོ་གོ་མྱོང་ཡོད། ད་འགྲོ་མྱོང་དུ་མེད། ཆུ་མ་ཡང་འགྲོ་ཡས་ཀྱི་སྐལ་པ་བཟང་པོ་ཞིག་རག་ན་བསོད་ནམས་ལགས་ཁྲིད་རོགས་གནང་ཟེར་བ། ཨ་ནི་ངས་མང་པོ་གོ་སོང་། ཨ་ནི་སྐྱིད་རོང་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཡིན་པས་ན་ག་འདྲ་ཞིག་འཚོ་བ་སྐྱེལ་འབྱོར་པ་ག་འདྲ་ཞིག་ན། ཕ་གཞོན་པ་དེ་ཚོ་མང་ཆེ་བ་ང་ཚོ་ད་ག་ལ་རེད། ད་ལྟ་རྒྱ་གར་སླེབས་བྱས་གཞིས་ཆགས་དེ་སློབ་སྦྱོང་བྱེད་མཁན་མང་པོ་རེད། ལོ་རྒན་པ་དེ་ཚོ་གི་ཨ་ནི་འཚོ་བའི་གནས་སྟངས་འདྲ་བོ་བཤད་པ་ཡིན་ན་ཨ་ནི་ཁོང་ཚོ་སོ་ནམ་བྱེད་རེད། ག་ལ་རེད། སོ་ནམ་མི་ཞིང་པ་འདྲ་བོ་དང་དེ་ཚོ་བྱེད་རེད། སོ་ནམ་པ་དེ་འདྲ་རེད། ད་ཕ་ལ་ག་ལ་བར་ད་ཁ་ལག་ག་ཅིག་སྐོར་འདྲ་བོ་བཤད་པ་ཡིན་ན་ཨ་ནི་བོད་པ་ག་ཅིག་ཁ་ལག་རང་རེད། ང་ཚོ་སྔོན་མ་སྔོན་མ་ཟ་ཡོད་རྩམ་པ་དེ་འདྲ་དང་ང་ཚོ་བོད་པ་ཟ་ཡ་དང་གཅིག་པ་གཅིག་རྐྱང་རེད། ཡིན་ནའང་ད་འཚོ་བའི་གནས་སྟངས་འདྲ་བོ་བྱོས་ར་ད་མི་རྒན་པ་འདྲ་བོ་བརྩི་བ་ཡིན་ན་དེ་གནས་སྟངས་ད་སྐྱོ་བོ་རེད། མི་མང་བོད་པ་བ་འབྲོག་པ་ས་ཆ་འབྲོག་ས་དེ་འདྲ་ར། འབྲོག་ས་འདྲ་འབྲོག་ས་དང་འདྲ་བོ་འདྲ་རྐྱང་རེད། འཚོ་བའི་གནས་སྟངས་འདྲ་བོ། ཨ་ནི་ཁ་ཤས་ཁ་ཤས་དེ་ནང་མི་ཡག་པོ་ཡིན་མཁན་དེ་ཚོ་ཞིང་ཁ་འདྲ་བོ་བྱས། ཨ་ནི་རྒྱལ་ས་ལ་བསྡད་མཁན་དེ་འདྲ་དང་དེ་འདྲ་འདྲ་བོ་རེད་གནས་སྟངས་དེ། ཁྱེད་རང་གིས་ད་ལྟ་གསུངས་དུས་ཙམ་པ་ཡིན་པས་ན་ཁྱེད་རང་ཚོའི་ཕ་གིའི་ས་ཆ་དེ་འདི་ཡོད་གསུངས་དང་འབྲོག་པ་དང་གཡག་དང་འདི་ཡོད་རེད། ཨ་ལས་ཨ་ནི་གཡག་དེ་ད་ང་ཚོ་བོད་རིགས་ཡིན་པས་ན་གཡག་ཤ་ཟ་གི་རེད་པ། མར་དང་རྩམ་པ་དང་སོ་སོས་རང་བཟོ་གི་རེད་ག་འདྲ་རེད། ཨ་ལས། གཡག་ཤ་ལས་ད་ང་ཚོ་ཤ་རིགས་དེ་ད་སོ་སོ་བཟོ་གི་རེད། ཡང་ད་ང་ཚོ་གཡག་དེ་ཤ་དེ་ད་ཟ་ཡ་མཚམས་མཚམས་མ་གཏོགས་ལོ་གཅིག་ལ་ཚར་གཅིག་དེ་འདྲ་རེད། གཡག་དེ་ཡང་ང་ཚོ་བསད་ནས་ཟ་ཡི་མ་རེད་ཡ། རྩ་བ་ཉིད་ནས། ད་ཤི་འགྲོ་བྱས་ན་ད་ག་ད་ནད་པ་ཆ་ནས་ཆ་ནས་ཟ་ཡི་མ་རེད། ད་ག་ད་སེམས་ཅན་འདྲ་གི་ཟས་བྱས་གཟུགས་པོ་ལྷག་འགྲོ་བྱས་ན་འདི་ཚོ་ཟ་རེད། ཨ་ནི་ཁ་ལག་ད་དམིགས་བསལ་ཚོད་མ་ཚོ་ཞིང་ཁ་ནས་དྲངས་ལ་ང་སོ་སོ་ཞིང་ཁ་ནས་བཏོན་བྱས་ཟ། ཚོད་མ་སོགས་དམིགས་བསལ་ཤ་ཞེ་དྲག་དེ་འདྲ་ད་ཡོད་མ་རེད། དམིགས་བསལ་བོད་པ་བོད་པ་དེ་འདྲ་ཡོད་མ་རེད། ད་འབྲོག་ས་དེ་ཚོ་ཡིན་ན་འབྲོག་ས་དེ་སྔོན་མ་འབྲོག་ས་མང་པོ་ཞིག་ཡོད་རེད། འབྲོག་ས་དེ་ངས་མང་པོ་ཡོད་རེད། ད་ལྟ་དེ་ད་སྤྱི་ཚོགས་ཡར་རྒྱས་འགྲོ་ཙང་ནི་འབྲོག་ས་ནས་མར་ཐོན་བྱས་ར། ད་མང་ཆེ་བ་མར་ཕྱོགས་ལ་ཡོད་རེད། ག་ལ་བར་ད་དེ་སོ་ནམ་པ་བྱེད་མཁན་དེ་འདྲ་དང་དེ་འདྲ། ད་ལྟ་འབྲོག་ས་ཉུང་ཉུང་རེད། ཡོད་ཡོད་རེད། དེ་འདྲ་དཔེ་དཀོན་པོ་དེ་འདྲ། བསོད་ནམས་ལགས་ཀྱིས་ད་ལྟ་ཁོང་རྣམ་ཚོ་ཕ་གིར་ཡིན་པས་ན་ད་གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་གསུངས་འདུག་སྔོན་མ་ཡིན་པས་ན་ད་ཕ་མ་མཉམ་དུ་ཕ་མས་ག་རེ་གནང་ནས་ད་སྤུ་གུ་དེ་ཚོ་ཡིན་པས་ན་ལས་ཨ་ནི་ཕ་མས་གནང་སྐྱོར་དེ་མུ་མཐུད་བྱས་གནང་བཞུགས་ཡོད་རེད་པ། འབྲོག་ས་ཡིན་པས་ན་རེད། ཨ་ནི་གཡག་འཚོ་ཡ་ཡིན་པས་ན་རེད། ད་དེ་རིང་ཁ་སང་སྤུ་གུ་དེ་ཚོ་ཡིན་པས་ན་ཕྱི་ལོགས་ཐོན་གྱི་འདུག་འོ་འདི་ག་ག་རེ་བསམ་ཚུལ་ག་འདྲ་ཞིག་འདུག་སྤྱིར་བཏང་ད་ངའི་བསམ་པ་ད་སོ་སོ་སོ་བསམ་བཏང་ན་ཁག་ཁག་ཡོད་རེད། ཨ་ནི་ཁ་ཤས་ལ་གང་བྱས་ན་ད་སྔོན་མ་ག་ཅིག་སོ་སོའི་གི་རིགས་རྒྱུད་བྱོས་ར་མུ་མཐུད་ནས་སྐྱེལ་དེ་ཡག་པོ་རེད་ལབ་ད། ད་ཡང་ང་ཚོ་ངའི་བསམ་པ་ག་འདྲ་རེད་ལབ་ན་ད་ཕྱི་ལོགས་ཅིག་ཐོན་བྱས་ར། ད་འཛམ་གླིང་ཆེན་པོ་རེད། ད་ང་ཚོ་གལ་སྲིད་ང་འདྲ་བོ་བྱས་ཡང་ཕྱི་ལོགས་མ་ཐོན་བྱས་ཕ་རང་བསྡད་ཡོད་ན་ད་ལྟ་གནས་སྟངས་ད་ག་རང་སྐྱེལ་ཨ་ནི་ཆང་ས་འདྲ་བོ་རྒྱབ་བསྡད་ཀྱི་རེད། ཡིན་ན་ཡང་ད་ཕྱི་ལོགས་ཐོན་ཚར་ན་ད་སོ་སོ་གི་ཤེས་ཡོན་ར། ཨ་ནི་སྤྱི་ཚོགས་ག་འདྲ་ཡིན་པ་ཧ་གོ་འདུག་བྱས་ར། ཨ་ནི་ད་ལྟ་གཞོན་པ་ཚོ་ཕྱི་ལོགས་འགྲོ་ཡ་དེ་ངས་གཅིག་བསམ་ཕྱོགས་གཅིག་ནས་བསམ་བཏང་ན་ཡག་པོ་རེད་བསམ་གྱི་འདུག་སོ་སོའི་མི་ཚེའི་ཆེད་དུ། ཨ་ནི་ཕྱི་ལོགས་འགྲོ་ན་སོ་སོ་གི་ཤེས་ཡོན་མང་པོ་རག་བྱས། ཕར་བསྡད་ན་ད་སོ་སོའི་འབྲོག་ས་འདྲ་བོ་བྱས་སོ་ནམ་པ་འདྲ་བོ་བྱས་བསྡད་རེད། དེ་འདྲ་རེད། ཨ་ནི་ཕྱི་ལོགས་འགྲོ་ན་སོ་སོའི་སློབ་སྦྱོང་ཡང་དེ་སྐད་ཡིག་མང་པོ་ཤེས་ཡ་དང་། ཨ་ནི་གཅིག་ག་ལབ་རེད། ད་གང་ཅིའི་ཐོག་ནས་ན་སོ་སོ་གི་ད་ཅིག་ཤེས་འགྲོ་ར། དེ་འདྲ་རེད་བསམ་གྱི་འདུག་ངའི་བསམ་པ་ཡང་ཡག་པོ་རེད་བསམ་གྱི་འདུག་ཡ། ད་ཡང་ ཡག་པོ་ལབ་ན་ཕར་ཐོན་ཚར་བའི་རྗེས་ལ་ཡང་ནང་མི་ལ་དཔེ་དྲན་པ་ཕར་ག་ལོར་ད་སོ་སོ་ས་ཆ་ཅིག་ཡོད་ལབ་ཡ་ཅིག་ཡོད་འདི་དྲན་པ་མ་བརྗེད་པ་བྱས་ཡང་སོ་སོ་གི་ཕ་ས་དང་ད་དེ་ཚོ་ས་ཆ་སྐྱེ་ས་དེ་ཚོ་དྲན་པ་བྱས་ད་ཡོད་མ་རེད། ཨ་ནི་འགྲོ་བསྡད་དང་ཨ་ནི་ཕ་མ་ཐུག་བསྡད་ལོ་གསར་ལ་དེ་འདྲ་དང་ལོ་གཅིག་ལ་ཚར་གཉིས་གསུམ་ཐུག་བསྡད་དེ་འདྲས་ན་ཡག་པོ་རེད། ཡང་དཔེ་ཁ་ཤས་དེ་འདྲ་འདུག་ཡང་ང་ཚོ་ལུང་པ་ཡོད་རེད། ཚར་བ་དུས་ཕྱི་ལོགས་འགྲོ་ཚར་བའི་རྗེས་ལ་ད་ཅིག་ག་ལོག་རེད། སོ་སོ་གི་པཱ་ལགས་མ་འཚོ་བ་དེ་འདྲ་རེད་ལབ་ཡ་ངོ་ཚ་ཡ་ཅིག་ཨ་ནི་དཔེ་ནང་ལ་ལོག་མ་འགྲོ་ཡ་དང་ཨ་ནི་དེ་འདྲ་དེ་ནི་མང་པོ་དེ་ཚོ་ཡང་དེ་སྡུག་ཅག་རེད་བསམ་གྱི་འདུག་དེ་འདྲ། ནི་བསོད་ནམས་ལགས་ཡིན་པ་ཡིན་ན་ད་ལྟ་ཁྱེད་རང་ཡིན་པ་ཡིན་ན་ཁྱེད་རང་ལུང་པ་དེ་བ་ཡིན་པ་ཡིན་ན་ཆང་ས་རྒྱག་ལོ་ཆུང་ཆུང་བར་དུ་རྒྱག་ཡོད་ཀྱི་རེད་བ། ཆང་ས་དེ་ཡིན་པ་ཡིན་ན་ཕ་མས་འགྲིག་གི་ཡོད་ན་ཡང་མིན་ན་སོ་སོ་སོ་དེང་སང་ནང་བཞིན་དགའ་རོགས་ར་ཞིག་འགྲིག་ཨིན་འདྲ་ཡིན་ན་ག་འདྲ་ཡིན་ན། དེ་འདྲའི་སྐོར་ལ། སྔོན་མ་སྔོན་མ་ཡིན་ན་ད་ལྟ་ག་ལོར་ད་སོ་སོ་གི་པཱ་ལགས་མ་ག་ཅིག་ད་ག་ལོར་རེད་ལོ་རྒྱུས་གོ་སྟངས་བྱེད་སྟངས་པཱ་ལགས་མ་འགྲོ་ཡིན་ན་ངའི་པཱ་ལགས་མ་འགྲོ་ཡིན་ན་ལབ་མེ་རེཇ་དེ་འདྲས་མ་རེད། དགའ་བོ་ཆགས་ནས་ཆང་ས་རྒྱག་རྒྱུ་དེ་འདྲས་མ་རེད། ད་ཕ་སྔོན་མ་དེ་འདྲས་ལུགས་སྲོལ་ཅིག་རེད། ང་ཚོ་ལུང་པ་ད་ལྟ་བོད་ལ་ཡོད་མེད་དེ་འདྲས་ཧ་གོ་མ་སོང་། ད་སོ་སོ་གི་བུ་མོ་ཅིག་སྣང་བ་འགྲོ་ཚར་ན་ཨ་ནི་ཡ་ག་ལོར་རེད་ཁྲོག་ཅིག་ཁྱེར་ལས་བྱེད་ར་དེ་འདྲས་ལུགས་སྲོལ་ཅིག་རེད། ད་ངའི་སྤོ་ལགས་དང་རྨོ་ལགས་དེ་འདྲས་རེད། རྨོ་ལགས་ས་ཆ་གཅིག་ལ་དེ་དུས་དེ་སྤོ་ལགས་འགྲོ་ནས་ཁྲོག་ནས་ཁྱེར་ལས་བྱེད་ར་སྣང་བ་འགྲོ་ནས་དེ་འདྲས་རེད། ད་ཨ་མ་འགྲོ་ཡིན་ན་ཡང་སློང་ནས་ཁྱེར་ལས་རྒྱུ་དེ་འདྲ་རེད་པཱ་ལགས་ཡོད་ར། དེ་འདྲའི་སྔོན་མ་ལུགས་སྲོལ་བྱེད་སྔོན་མ་ག་ཅིག་འགྲོ་སྟངས་བྱེད་ན་སློང་ཡའི་ལུགས་སྲོལ་མང་པོ་རེད། ད་གལ་སྲིད་སྤུ་གུ་ཆུང་ཆུང་སྐབས་ནས་སྐྱེ་བ་དང་ཨ་ནི་པཱ་ལགས་དང་སོ་སོ་གྲོགས་པོ་བྱས་ན་ཨ་ནི་ཕ་ཆུ་དེ་ལ་བུ་མོ་སྐྱེ་བ་བྱས་སོ་སོ་ཕྱོགས་ནས་བུ་ཅིག་སྐྱེས་ན་ད་རྗེས་མ་ཆེན་པོ་ཆགས་ན་ཁོ་གཉིས་ཆང་ས་རྒྱག་ཆོག་ཡིན་ད་ལབ་ནས་ཆུང་ཆུང་སྐབས་དུ་ནས་ང་ཚོ་ཅིག་ཏུ་ཆང་ས་གི་ཆེད་དུ་ཅིག་བཏུང་ཡ་ཆང་འདྲ་བོ་ཅིག་བཏུང་ཨ་ནི་ད་འདི་བྱས་ཚར་བའི་སྐད་ཆ་རེད། སློང་ཚར་བའི་སྐད་ཆ་རེད། དེ་འདྲ་ཡོད་རེད། དེང་སང་ཡང་མང་ཆེ་བ་ལབ་མེ་རེཇ་ཡོད་རེད། དེང་སང་ད་མང་ཆེ་བ་ལུང་པ་གཞོན་པ་དེ་ཚོ་གཞོན་པ་མང་དྲགས་ནས་ད་ལྟ་སྤྱི་ཚོགས་ཡར་རྒྱས་འགྲོ་ཙང་སོ་སོ་དགའ་བོ་ཁྲིད་ནས་སླེབས། ཨ་ནི་ང་ཚོ་ལུང་པ་གཅིག་ག་རེ་ཡག་པོ་ཡོད་མ་ལབ་ན། ཅིག་ད་ལ་སོ་ཅིག་རེད། སོ་སོ་བོད་པ་ཅིག་ད་ག་ལོ་རེད་བོད་རིགས་ཅིག་ཡིན་པའི་ཆ་ནས་ར་སོ་སོ་ཡི་རིགས་ཅིག་བུ་མོ་ཅིག་ལེན་དགོས་ལབ་ཡ་ཅིག་ར་འདི་ངེས་པར་དུ་ཡང་སོ་སོ་གི་ད་འདི་ལུང་པ་ལ་ཁ་ཤས་ད་སོ་སོ་བོད་པ་ཡིན་པ་གང་ཞིག་ལ་བུ་མོ་འདི་དེ་རྒྱ་གར་འགྲོ་ཅིག་ལེན་བྱས་ན་ནི་ལུང་པ་ལ་ཁས་ལེན་ཡ་ངོ་ཚ་ཡ་ཅིག་ཨ་ནི་བུ་བུ་མོ་ཕྱོགས་ལ་བུ་དེ་བུ་མོ་ཕྱོགས་ལ་བྲོས་འགྲོ་ཡ་དེ་འདྲས་མང་པོ་རེད། ད་ཨ་མ་དེ་ཚོ་ང་ལ་ལབ་ཀྱིན་ཡོད་ཁ་ལོ་རེད་ཆང་ས་རྒྱག་དུས་རྗེས་མ་ཁ་ལོ་རེད་བོད་པ་རིགས་དང་དེ་འདྲས་ཡོད་ར། དེ་འདྲས་ཆང་ས་རྒྱག་ཡ་རེད་མ་གཏོགས་ཤི་ན་ཕྱི་ལོགས་ནས་ཁས་ལེན་ཡ་མ་རེད་དེ་འདྲས་ལབ་ཀྱི་རེད་ཡ། དེ་འདྲས་ལབ་སོ་བྱས། རེད་རེད། ཨ་ནི་ད་ལྟ་བསོད་ནམས་ལགས་ཀྱིས་གསུངས་ནང་བཞིན་སྔོན་མ་ཡིན་པ་ན་ང་ཡང་གོ་མྱོང་ཡོད་རེད་པ། ཆུང་ཆུང་གི་དུས་ཡིན་པ་ན་རྨོ་ལགས་ཁོང་ཚོས་སྒྲུང་གསུང་གི་རེད་པ། བོད་དུ་བ་འབྲོག་པའི་ས་དེ་བ་ཡིན་པ་ན་གལ་སྲིད་སྣང་བ་འགྲོ་བ་ཡིན་ན་ཨ་ནི་ཁྱེད་རང་ངས་ཁྱེད་རང་སྣང་བ་འགྲོ་ན་འཕྲོག་ནས་སླེབས་བྱས་པ། ཨ་ནི་ཡང་མེད་པ་ཡིན་ན་ད་ཕ་མས་འགྲིག་འགྲིག་ཡས་ཞིག་འདུག་ག་འོང་དེ་མནའ་མ་སློང་ག་འགྲོ་ཡས་ད་མག་པ་སློང་ཡས་འགྲོ་ཡས་ད་ཨ་འདྲ་འདུག་ག་ཨ་ནི་དེ་ནང་བཞིན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ཡིན་པ་ཡིན་ན་རྒྱལ་ཁབ་གཞན་དག་གཞན་དག་དང་མ་འདྲ་གི་ག་རེ་འདུག་ལབ་ཡིན་ན་བཟའ་གསུམ་ལབ་ཞིག་འདུག་ག་ཨ་འདྲ་ཡོད་རེད་ཁྱེད་རང་ཚོ། དཔེ་ཆ་བཞག་པ་ཡིན་ན་ང་ཡིན་པ་ཡིན་ན་ང་ལ་ཁྱོ་ག་གཉིས་ཡོད་རྒྱུ་འདྲ་ཡོད་རེད་པས། དེ་འདྲའི་མཐོང་མྱོང་ཡོད་ངེས། ད་དངོས་སུ་མཐོང་མྱོང་ཡོད་ཡིན་ན་ཡང་ད་ཁ་ལོ་རེ་མཉམ་དུ་སྡོད་རྒྱུ་དེ་འདྲའི་ནང་མི་མཉམ་དུ་སྡོད་རྒྱུ་དེ་འདྲ་མཐོང་མྱོང་མེད། ད་གཅིག་བུ་མོ་གཅིག་ཕར་བཞག་བྱས་ད་ང་ཚོ་ག་འདྲ་ལབ་ན་ལུང་པ་དེ་བ་ལ་ཁ་ཤས་སྐྱིད་རོང་འགྲོ་དེ་ངས་དེ་འདྲའི་རབ་རྒྱ་མི་ལ་ཕར་ས་མཚམས་བརྒལ་འགྲོ་ངེས་ཕར་ཕྱོགས་ལ་བུ་མོ་གཅིག་བྱས་སྐྱེ་དམན་དང་པོ་དེ་བྱས་ཚུར་ཕྱོགས་ཕ་ཡུལ་ལ་བུ་མོ་གཅིག་བཞག་དེ་འདྲ་ཅིག་མཉམ་དུ་སྡོད་རྒྱུ་མཐོང་མྱོང་མེད། མང་པོ་དེ་འདྲ་ད་མཐོང་མྱོང་མེད། ད་ཁ་ཤས་ཁ་ཤས་མཐོང་མྱོང་ཡོད། སྤྱིར་བཏང་བཟའ་གསུམ་ལབ་དེ་འདིར་བཞག་ག་རེད་ད། ཁྱེད་རང་ནང་ལ་ཅོ་ཅོ་དང་བུ་གཉིས་ཡོད་ན་རེད་ད། ཨ་ནི་ཁྱིམ་ཚང་དེ་མ་འཐོར་ཡའི་ཆེད་དུ་སྔོན་མ་ཡིན་པ་ཡིན་ན་མནའ་མ་གཅིག་བྱས། ཨ་ནི་ཅོ་ཅོ་དང་འོག་མ་ལ་མནའ་མ་གཅིག་བྱེད་རྒྱུ་ཨ་འདྲ་བཟའ་གསུམ་ལབ་དེ། སྔོན་མ་ཡང་བོད་དུ་བ་སྟོད་ཕྱོགས་དུ་བ་མང་པོ་འདུག་ག་ཨ་འདྲ་ཡོད་ན་མེད་ན་བསམས། ཁྱེད་རང་ཚོ་ཕ་ཡུལ་ཡིན་པ་ཡིན་ནའི་ལས་ག་རེ་ད་ལྟ་གསུངས་པ་ནང་བཞིན་ལུང་པ་གཞན་པ་བུ་མོ་འདྲ་སླེབས་པ་ཡིན་ན་ཡང་ནང་མི་ཁས་མ་ལེན་ཡ་འདྲ་ལབ་འདུག་ག་འོ་འདི་ནི་ཁྱེད་རང་ག་རེ་བསམ་གནང་འདུག་ད་ནང་མི་བསམ་སྟངས་ད་ང་ལ་ཐུག་མ་རག་རེད། ད་སོ་སོ་གི་ད་ངའི་བསམ་པ་ད་ག་ལབ་རེད། བརྩེ་དུང་སྐོར་ལ་འཇོག་སོགས་འགྲོ་ཞིག་ད་ལོ་ལ་བབ་པའི་ར། ཡིན་ན་ད་བརྩེ་དུང་ལ་ད་ང་རང་འགྲོ་ཟིན་ད་ངའི་ཆ་བཞག་པ་ངའི་མཐོང་བ་དེ་ག་རེ་ལབ་ན་ད་ག་ལབ་རེད། འདི་ཀཱས་ལབ་ཞིག་ད་ང་ཚོ་གི་རིགས་ལབ་ཞིག་ད། རིགས་ལབ་དེ་ད་གལ་ཆེན་པོ་མ་རེད་བསམ་གྱི་འདུག་བརྩེ་བ་ལ་ཡོད་ར་བརྩེ་དུང་སྐོར་ལ། བརྩེ་བ་ཅིག་ཡིན་པའི་ཚ་བས་ན་སེམས་གཉིས་མཐུན་ན་ནི་ད་འདི་ལ་བརྩེ་བ་རེད་བསམ་གྱི་འདུག་ད་བསོད་ནམས་ལགས་ཁྱེད་རང་ཡིན་པ་ཡིན་ན་ལོ་ཆུང་ཆུང་བྱས་ནི་གལ་སྲིད་མ་འོངས་པ་ཆང་ས་ར་ཞིག་བརྒྱབ་པ་ཡིན་ན་བུ་མོ་ག་འདྲ་ར་ཞིག་དགོས་འདུག་ཁྱེད་རང་། ག་འདྲ་ར་ཞིག་མི་ཚེ་སྐྱེལ་སྙིང་འདོད་འདུག་བུ་མོ་ག་ལབ་རེད་ད་སོ་སོའི་ག་རེ་བྱེད་པ་འདི་ལ་ཨེག་སེབ་བྱེད་མཁན་དང་ག་ལབ་རེད་ད་ངོས་ལེན་བྱེད་མཁན་དེ་འདྲས་སོ་སོའི་ག་རེ་བྱེད་པ་འདི་ལ་དགའ་བོ་བྱེད་མཁན་ཕ་ཆོས་དེ་ཡང་སོ་སོ་གི་ག་ལབ་བུ་མོ་དེ་ཕྱོགས་དེ་ན་སོ་སོ་གི་ག་ལབ་རེད་ག་འདྲ་འདྲ་བོ་ཡོད་པ་ཅིག་ཡོད་ར་བོད་པའི་ཏིས་ག་ལབ་རེད། ཆོས་ལུགས་ལ་གལ་སྲིད་ང་བོད་པ་ཡིན་ན་ག་ལབ་རེད་ད་བོད་པའི་རིག་གཞུང་ལ་བརྩི་མཁན་འདྲ་བོ་དང་ཨ་ནི་ཕ་མ་ལ་བརྩི་མཁན་གཙོ་བོ་ཕ་མ་ལ་ཡག་པོ་བྱེད་མཁན་དེ་འདྲ་གཙོ་བོ་རེད་བསམ་གྱི་འདུག་བསོད་ནམས་ལགས་ཁྱེད་རང་གཅིག་དྲི་བ་དྲི་སྙིང་བྱུང་སོང་། འདི་ག་རེ་འདུག་ལབ་ཡིན་ན། ད་ཁྱེད་རང་སོ་སོའི་ལུང་པར་བསྡད་བྱས་རྒྱ་གར་སླེབས་ར། ཨ་ནི་ག་འདྲ་ཚོར་སྣང་འདུག་རྒྱ་གར་ལ་ཡིན་པས་ན། ད་ང་བལ་ཡུལ་མི་ཚེ་ཞེ་དྲག་སྐྱེལ་མྱོང་མེད། དྲང་མོ་བཤད་ན། སྐྱེས་ས་བལ་ཡུལ་ཡིན་ན་ཡང་ད་ང་ལ་ད་ཆུང་ཆུང་སྐབས་དུས་ནས་ད་རྒྱ་གར་ལ་འཚར་ལོངས་བྱས། རྒྱ་གར་ལ་ཆེན་པོ་ཆགས། ཨ་ནི་སློབ་སྦྱོང་བྱས་པས། ཨ་ནི་སློབ་གྲྭ་སློབ་སྦྱོང་བྱེད་དགོས་ཚང་མ་རྒྱ་གར་ལ་བྱས། ཨ་ནི་ད་གཙོ་བོ་ད་གོང་ས་མཆོག་བཀའ་དྲིན་ཐོག་ནས་ཨ་ནི་ད་སློབ་སྦྱོང་འདྲ་བྱས་ར། བོད་པ་ཡིན་པའི་ཆ་ནས། ཨ་ནི་ང་ཡིན་ན་ཡང་ད་སོ་སོ་སྐྱེས་ས་བལ་ཡུལ་དེ་རེད། དེ་ཡིན་ན་ཡང་ད་ག་ལབ་རེད། རྒྱ་གར་ལ་མང་པོ་སྐྱེས་པ་ཤིབ་ཙང་ཡིན་རྒྱུ་རེད། རྒྱ་གར་སླེབས་ར་སོ་སོ་གི་ཡང་དེ་སེམས་ཉེ་བོ་འདྲ་ཉེ་བོ་འདྲ་ཆགས་དེ་འདྲ་ཆགས་འདུག་ཨ་ནི་རྒྱ་གར་འཚོ་བ་བལ་ཡུལ་དང་བརྩིས་ན་གནམ་གཤིས་འདྲ་བོ་བརྩིས་ན་བལ་ཡུལ་དེ་དྲག་བྱས། ཡིན་ན་ཡང་སོ་སོ་གི་སྤྱི་ཚོགས་སྐྱེས་ས་འདྲ་བོ་བྱས་ར་འཚོ་བ་སྐྱེལ་དེ་འདི་རྒྱ་གར་ལ་སྐྱེས་དུས་སྐྱིད་པ་འདྲ་འདུག་ང་ལ། དེ་འདྲ་རང་། ཨ་ནི་བསོད་ནམས་ལགས་ཆ་མཚོན་པ་ཡིན་ན་ད་ལྟ་ཐོ་ཧྥུ་ཀེ་ཧྥེ་ནང་ལ་ཡིན་པ་ཡིན་ན་ཨ་ནི་ཟ་ཁང་སྤྱིའི་ཆ་ནས་འགན་འཁྱེར་དང་དེ་ནང་བཞིན་གྱི་ཨ་ནི་ཁོ་རང་གི་ད་ལྟ་མངར་མོའི་རིགས་དང་ཚིག་ཇ་དང་དེ་ཚོ་ཚང་མ་བཟོས་གནང་གི་ཡོད་རེད་པ། ཨ་ནི་འཇོན་ཐང་ཆེན་པོ་ཞེ་དྲག་ཡོད་མཁན་བུ་ཞིག་རེད། ཁྱེད་རང་གིས་འདི་ག་འདྲ་སྦྱངས་གནང་ཡིན། བལ་ཡུལ་མང་པོ་སྦྱངས་ཡིན་གསུངས་འདུག་འོ་འདི་ག་ལ་ཅིག་གསུངས་དང་། ཨ་ལས་ད་ང་ཚིག་ཇ་ཀོ་ཧྥི་ལས་རང་ཡིན་གྱི་ཐོག་ནས་ཚིག་ཇ་དེ་ངས་སྦྱང་སྟངས་འཛིན་གྲྭ་ལེན་དེ་ངས་ཟླ་བ་གཅིག་གི་འཛིན་གྲྭ་ལེན་རེད། དེ་ངས་བལ་ཡུལ་ཀལ་དི་ལབ་ས་ཆ་ཅིག་ལ་རེད། ཀལ་དི་ཀོམ་ལའིཀ་འཛིན་གྲྭ་ལེན་ས་ཅིག་རེད། ཁོ་བྷྲན་འདྲ་བོ་ཅིག་རེད་ཨ། ཨ་ནི་ཚོགས་པ་འདྲ་བོ་ཅིག་རེད། དེ་ནས་མར་འཛིན་གྲྭ་ལེན་ཡིན་ཟླ་བ་གཅིག་གི་རིང་། འདི་རྗེས་ལ་དམིགས་བསལ་ཟུར་ལ་བལ་ཡུལ་སྡེ་བ་ལས་ཀ་དམིགས་བསལ་ཀོ་ཧྥི་ཚིག་ཇ་རང་གི་སྐོར་ལ་འདི་འདྲ་ད་བྱེད་མྱོང་མེད། ཡིན་ཡང་བཟོ་མྱོང་ད་ཡོད། དཔེ་དེ་ཡང་དམིགས་བསལ་ལས་ཀ་རང་བྱེད་མྱོང་མེད་དེ་འདྲས། ད་འདི་སྦྱངས་ཚར་བའི་རྗེས་ལ་འཛིན་གྲྭ་ཚར་བ་དང་ཟླ་བ་ཁ་ཤས་ནང་ལ་ད་ནི་འབྲེལ་བ་བྱས་དེ་ལ་སླེབས། དེ་ལ་སླེབས་ནས་ད་ལྟ་བྱེད་དུས་ཨ་ནི་ད་དང་པོ་སླེབས་དུས་ད་ང་འདི་ག་ལབ་རེད་ད། འདི་ག་ཅིག་ག་ལབ་རེད། མི་ཤིན་བརྗོད་ར་ཁོ་བ་ཅིག་ཅ་ལག་དེ་བེད་སྤྱོད་བཏང་ཡ་དེ་ཁག་པོ་འདྲ་བོ་བྱས། ང་བེད་སྤྱོད་བཏང་ཡ་དེ་ཁ་ཁ་རེད་ཡ། རྙིང་པ་རེད། དེ་རིགས་རྙིང་པ་དེ་རེད་ཡ། གསར་པ་བེད་སྤྱོད་བཏང་དེ་ང་དེ་དང་པོ་དེ་ག་ལབ་རེད། ཟླ་བ་བདུན་ཕྲག་གཅིག་བདུན་ཕྲག་གཅིག་ང་ཁག་པོ་ཆགས་ཟེར་ཡ། བདུན་ཕྲག་གཅིག་གཉིས་འདྲ་བོ་བྱས། ཨ་ནི་ག་ལེ་ག་ལེ་བྱས་ནས་ཧ་གོ་ཚར་དུས་ཨ་ནི་ཚིག་ཇ་བཟོ་སྟངས་བརྗོད་ར་འདི་ད་ཧ་གོ་ཡོད། ཨ་ནི་མི་ཤིན་ལག་པ་འཆང་སྟངས་བརྗོད་ར་འདི་སྒང་ལ་དེ་ཁག་པོ་འདྲེས་སོང་། ཨ་ནི་ད་འདི་ལས་ཀ་དེ་ངས་དངོས་གནས་ད་ག་ལབ་རེད། སེམས་གཏིང་ནས་སྦྱང་ངེས་བྲོས་ནས་སྦྱང་རྒྱུ་འདི་འདྲ་མ་རེད་ཡ། ད་ག་ལབ་རེད། དེ་ང་ལ་ནང་མི་ག་ལ་ལབ་ན་ད་རྒྱལ་ས་ལ་བསྡད་མ་བསྡད་ཨ་ནི་ཅིག་སྦྱང་ལབ་ཟེར། ཨ་ནི་ང་ལམ་ཁ་གཉིས་བདམས་ཡིན་པ། གཅིག་དེ་ང་སུ་ཤི་ཡོད་ད། སུ་ཤི་བཟོ་སྟངས་གཅིག་བྱས། ཨ་ནི་གཅིག་ཚིག་ཇ་བཟོ་སྟངས། ཨ་ནི་སུ་ཤི་དེ་ལ་ཨ་ནི་འཛིན་གྲྭ་དེ་རག་མ་ཟེར་ཡ། ད་ས་ཆ་ཐག་རིང་པོ་བྱས་ཡ། ད་ལྟ་དེ་ང་ཚིག་ཇ་སྦྱང་ས་བརྗོད་ར་དེ་དཔེ་ཉེ་འགྲམ་ལ་འཁེལ་འདུག་ཡ། ཨ་ནི་འདི་བདམས་རེད་ངས། ད་ག་རྩེད་མོ་རྩེ་གི་རྩེ་གི་རོགས་པ་དེ་ཚོ་ཡོད། རོགས་པ་ཁ་ཤས་ཤིག་རོགས་པ་གཅིག་གཉིས་ཡོད། ཨ་ནི་སྤུན་ཀྱག་དེ་འདྲ་ཁ་ཤས་ཤིག་སྤུན་ཀྱག་དེ་འདྲ་ཨའུ་ཕྲུ་གུ་དེ་འདྲ་ར་མཉམ་དུ་འགྲོ། འཛིན་གྲྭ་འགྲོ་ཚར་རྗེས་ཨ་ནི་ད་ག་སྦྱང་སྦྱང་འཛིན་ཟླ་བ་གཅིག་ཚར་ཟེར་ད་ག་རང་ག་འདྲ་ཚོ་ཧ་གོ་མ་སོང་། ཨ་ནི་ཨེག་ཛེམ་འདྲ་བོ་སྤྲད། སར་ཊི་ཕི་ཀེ་ཊི་འདྲ་བོ་ད་ག་ལབ་རེད། ལག་ཁྱེར་འདྲ་བོ་རག་ཨ་ནི་གཙོ་བོ་ད་ལྟ་ལག་ཁྱེར་འདི་རག་ཚར་རྗེས་ལ་ཨ་ནི་དེ་སྟབས་བདེ་བོ་འདྲ་བོ་ཆགས། ག་པར་འགྲོ་ན་ཡང་ད་ལག་ཁྱེར་དེ་ཡོད་ར། ཨ་ནི་ལག་པ་གཙོ་བོ་ད་ལས་ཀ་བྱེད་སྦྱང་བ་ཙམ་གྱིས་འགྲིག་མི་འདུག་ང་ག་རེ་བསམ་གྱི་འདུག་ལབ་ན། ད་དེ་སླེབས་ནས་ཧ་གོ་སོང་ག་ལབ་རེད། ད་སོ་སོ་གིས་སྦྱང་བ་ཙམ་གྱིས་འགྲིག་མི་འདུག་གཙོ་བོ་དེ་སོ་སོ་གིས་ག་ཚོད་ཀྱིས་ག་ལབ་རེད། སྦྱོང་བརྡར་བྱས་ཡོད་མེད་དེ་ལ་རག་ལས་འདུག་སྦྱོང་བརྡར་སོ་སོས་ག་ཚོད་མང་པོ་བཟོས་ཡོད་ན་འདི་ལ་ནི་ཡར་རྒྱས་འགྲོ་ཡ་ཅིག་ཡོད་ར། ད་གལ་སྲིད་ད་ངས་སྦྱང་ཡ་སྦྱང་རེད། ད་སྦྱང་ནས་བལ་ཡུལ་ལ་ད་ག་སེ་བསྡད་བསྡད་པ་ཡིན་ན་ད་ང་དེ་ནས་ད་ཟླ་བ་གཅིག་གཉིས་ད་ལྷོད་ལྷོད་ད་ག་སེ་བསྡད་ཤག་རེད། དཔེ་མ་སྦྱང་བྱས་ར་དེ་སྦྱོང་བརྡར་བྱས་མ་བསྡད་ད་མ་བཟོ་བྱས་བསྡད་ར་དྲན་པ་བརྗེད་འགྲོ་འདུག་ཚང་མ། ད་ཡང་དེ་ལ་སླེབས་བྱས་ཨ་ནི་ཡང་བསྐྱར་འགོ་ནས་བཟོ་དུས་ཧོབ་ད་གང་ལ་བཟོ་དུས་དཔེ་ཁག་པོ་ཆགས་ཡ་ཅིག་བར་གསེང་འདྲ་བོ་ཆགས་བར་ལ་བར་ཅིག་བཞག་ར་ཨ་ནི་དཀའ་ལས་ཤུགས་སྤྲད་འདུག་སོ་སོ་ག་རེ་ཅིག་སྦྱང་བ་ཡིན་ན་ད་ཅ་ལག་ག་རེ་འདྲ་བོ་ཅིག་སྦྱང་ན་སོ་སོ་གིས་མུ་མཐུད་ནས་བྱེད་བསྡད་བྱེད་ར་འདི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ལག་པ་གཙོ་བོ་བདེ་དགོས་འདུག་ལག་པ་བདེ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལས་ཀ་སྦྱང་བ་ཙམ་གྱིས་དེ་སྦྱང་ཙམ་མ་ཡིན་པ་བྱེད་ར། སོ་སོ་གིས་མུ་མཐུད་ནས་མུ་མཐུད་ནས་ད་ག་རང་ཅིག་སྒང་ལ་ག་ལབ་རེད། སོ་སོ་ཡིས་ཤེས་ཀྱི་ཡོད་ན་དེ་བཟོ་བསྡད་ཡ། ཨ་ནི་ལག་པ་བདེ་བྱེད་ར་དེ་དཔེ་གལ་ཆེན་པོ་རེད་འདུག་ད་ལྟ་བསོད་ནམས་ལགས་ཀྱིས་ནམ་རྒྱུན་ཚིག་ཇ་གཅིག་པོ་མིན་བྱས་ཡང་བཏུང་ཡ་རིགས་མང་པོ་ཞིག་བཟོས་གནང་འདུག་དེ་ཚོ་ཡིན་པའི་ནས་ལས་དཀའ་ལས་བཞག་ཡོད་རེད་པ། ད་མང་པོ་ཅིག་ཡོད་རེད་པ། འདི་ག་ལ་ཅིག་གསུངས་དང་། འདྲ་མིན་སྣ་ཚོགས་འདུག་ག་རེ་ག་རེ་ཡོད། ལ་ལས། གྲང་མོ་རིགས་དེ་དེ་འདྲ་རེད། ག་ལབ་རེད། ད་ཚིག་ཇ་དང་བརྩིས་པ་ཡིན་ན། ད་ལྟ་དེ་ང་ཚོ་གྲང་མོ་བཟོ་ཡ་དེ་སྟབས་བདེ་བ་རེད། སྟབས་བདེ་བ་བྱས། ཡིན་ཡང་ད་དེ་མང་པོ་ཡོད་རེད་རིགས། ད་སོ་སོ་གཙོ་བོ་དེ་མིང་བློ་ལ་ཉར་ཡ་རེད་ཡ། མིང་བློ་ལ་ཉར། ག་རེ་ག་རེ་བླུག་དགོས་འོ་དེ་ཨ་ནི། གྲང་མོ་འདྲ་བཟོ་དུས་གཙོ་བོ་ག་ལབ་ན་སོ་སོ་གི་ད་ལྟ་ང་ཚོ་འཛིན་གྲྭ་འདྲ་སྤྲད་དུས་ར། ཁོ་ལ་ml་ལབ་བྱས་ར། ཚད་གཞི་བྱས་ར། འདི་ག་ཚོད་བླུག་དགོས་ཡོད་མེད་ར། འདི་ཤེས་བྱས། འདི་རྗེས་ལ་ཨ་ནི་དམིགས་བསལ་གྱི་དང་པོ་འདི་བླུག་གཉིས་པ་འདི་བླུག་ལབ་ཡ་ཅིག་ཡོད་མ་རེད་ཁོ་ལ། མཐའ་མ་ལ་འགྲོ་དུས་ཚང་མ་ཚང་དགོས་རེད་ཨ། ཨ་ནི་ཇུས་བཟོ་ལྟ་ཅིག་སླེབས། ཁོ་ཅིག་ཆུ་བྱས་ར་འདི་ག་ཅིག་བཟོ་ལྟ་སླེབས། ད་ང་ཚོ་ག་རེ་ཅིག་བཏུང་བ་ཡིན་ན། འདི་འདྲ་རེད། ད་ལྟ་གྲང་མོ་བཟོ་ཡ་བྱས་ར་དཔེ་སྟབས་བདེ་བ་རེད། སྟབས་བདེ་བ་བྱས། གཙོ་བོ་ད་ང་ཚོ་མང་ཆེ་བ་ད་འཁྱག་པ་བྱས་ར། འཁྱག་པ་དགོས་བསྡད་ཡ་ཅིག་དང་འཁྱག་ཆུ་དེ་སྙིང་རྗེ་མོ་ཆགས་མ་ཆགས་གཅིག་དེ་ག་རེ་རག་ལས་ལབ་ན། བཟོ་སྟངས་གཅིག་ཆགས་སོང་། ཨ་ནི་གཅིག་དེ་ག་ལབ་ན་ད་ག་སེ་སོ་བྲོ་བ་ད་ལི་རེད་ནས་སོ་སོ་གི་རིམ་པ་བྱས་ར་ཤེས་ན་ ཡག་པོ་ཡོད་རེད། ཡང་སོ་སོ་གི་བཟོ་ལྟ་སྙིང་རྗེ་མོ་མཐོང་ཡ་ཅིག་ར། སྤྱིར་བཏང་གལ་སྲིད་བཟོ་མ་ཤེས་ན་ད་སོ་སོ་གི་ཅིག་ལྟ་ནས་ཡོད་ར། བཟོ་ན་འགྲིག་གོ་རེད། ད་ཚང་དགོས་ཡ་ཚང་མ་ཚང་ར། ག་འདྲས་བླུགས་ན་འགྲིག་གོ་རེད། ཡིན་ནའི་བཟོ་སྟངས་ཅིག་ཤེས་བྱས་ར། ག་ལབ་རེད། ཚད་གཞི་དང་པོ་ག་རེ་བླུགས་ན་ཨ་ནི་བཟོ་ལྟ་དེ་ག་རེ་ཐོན་གྱི་ཡོད་མེད་བྱས་ར། འདི་ཤེས་བྱས། ཨ་ནི་འཁྱག་པ་བཟོ་ལྟ་ལ་རག་ལས་རེད་ཡ། འཁྱག་པ་ཁ་ཤས་སྙིང་རྗེ་མོ་དེ་བླུགས་ད་བཟོ་ལྟ། དེ་ཚོ་གི་ཡང་བཟོ་ལྟ་སྙིང་རྗེ་མོ་བཟོ་རེད་ཡ། དེ་འདྲ་རེད། ཚིག་ཇ་བརྗོད་ར། ད་ལྟ་འདི་ག་རེ་ལབ་ན་ཚིག་ཇ་ད་འདི་སྙིང་རྗེ་ལས་སླ་པོ་ཞེ་པོ་ཡོད་རེད། ད་འདི་ང་ཚོ་འོ་མ་གཅིག་ཚ་པོ་བཟོ། ཨ་ནི་གཅིག་ཀོ་ཧྥི་འདི་སླེ་བྱས། ཨ་ནི་བཟོ་དུས་ཡང་ཡང་བཟོ་དུས་ད་མང་ཆེ་ང་ཚོ་ཟ་ཁང་དེ་བཙོང་དུས་ཨར་ཊི་ཡག་པོ་དགོས་རེད་ཡ། གང་ལ་ཅིག་རི་མོ་ཅིག་བླུགས་ད། ད་མེ་ཏོག་འདྲ་པོ་བཟོ། ཨ་ནི་འདི་ཚོ་ད་ལག་པ་བདེ་མ་བདེ་ལ་རག་ལས། འདི་ད་ག་སེ་བླུགས་མ་རེད་ཡ། བཟོ་ལྟ་ད་ཅིག་ག་ལབ་རེད། ཀོ་ཧྥི་ག་ཅིག་ཡོད་ར། ཁོ་ཅིག་ནག་ཚིག་ཇ་འདི་སླེ་བྱས། ཨ་ནི་འོ་མ་ཁ་ཐུག་ཚ་པོ་བླུགས་ན་བྲོ་བ་ད་སླེབས་རེད། འཐུང་ཡ་བྱོས་ར། ཡིན་ནའང་ཁོ་ང་ཚོ་གི་ད་ག་ལབ་ཕྱི་ལོགས་ནས་མི་འདི་སླེབས་དུས་ད་སྤྲད་དུས་སྙིང་རྗེ་མོ་མཐོང་མ་རེད་ཡ། ད་ཟ་ཁང་ཆེན་པོ་འགྲོ་ལས་ཀ་བྱེད་ག་འགྲོ་དུས་ཡང་འདི་ག་སྐྱིད་ད་ངོས་ལེན་བྱེད་ཀྱི་མ་རེད་ཁོང་ཚོ་གིས། གང་ལ་གཙོ་བོ་གཙོ་བོ་ངོས་ལེན་བྱེད་མ་བྱེད་དེ་ཁོང་ཚོ་གིས་གང་ལ་བཟོ་ལྟ་ག་འདྲ་བསྟན་གྱི་འདུག་ཡ། རི་མོ་ག་འདྲ་བསྟན་གྱི་འདུག་རི་མོ་སྦྱང་ཡ་དེ་རི་མོ་དེ་སྦྱང་ཡ་དེ་ག་འདྲ་ཡོད་ལབ་ན། དང་པོ་བདུན་ཕྲག་གཅིག་ད་དཔེ་དཀའ་ལས་བྲིས། ང་བདུན་ཕྲག་གཉིས་ཆགས་དེ་རི་མོ་དེ་སླེབས་ཡ་ཡ། ད་ལག་པ་བདེ་མ་བདེ། ལག་པ་བདེ་བོ་བདེ་བོ་དང་སྦྱོང་བརྡར་བྱེད་མ་བྱེད་རག་ལས་རེད། དེ་འདྲ་རེད། ད་ངའི་ཆེད་དུ་གྲང་མོ་དང་ཚིག་ཇ་བརྩིས་ན། གལ་སྲིད་ད་ཤེས་མཁན་བྱས་ན་ཚིག་ཇ་ལས་སླ་བ་རེད། དམིགས་བསལ་གྱི་ཁོ་ལ་རིགས་མང་པོ་ཡོད་མ་རེད་ཡ། རིགས་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ད་གྲང་མོ་འགྲོ་ན་རིགས་མང་པོ་ཡོད་རེད་ཡ། བློ་ལ་ཉར་དགོས་རེད། ད་ང་བློ་ལ་ཡོད་ར། འདི་ཚང་ང་ཚིག་ཇ་ཏིས་ལས་སླ་ག་ལབ་གཉིས་ཀ་ལས་སླ་བོ་རེད། ང་ཚིག་ཇ་ཏིས་ལས་སླ་བོ་རེད་ན། གསར་པ་ཅིག་ལ་ཤིང་ད་ཨ་ཅག་འདྲ་བོ་ལ་མཚོན་ན། གྲང་མོ་དང་འདི་ལྟ་ན་འདི་དཀའ་ལས་ཁག་པ་རེད། ད་འདི་ང་ཚིག་ཇ་བརྗོད་ར་དཔེ་དཀའ་ལས་ཁག་པོ་རེད། བཟོ་ལྟ་ལི་སྐོར་མ་རེད། ལག་པ་འདི་མ་རེད། ལག་པ་འདི་འདྲ། ཨ་ནི་བསོད་ནམས་ལགས། དང་པོ་ང་ཚོ་ལས་ཀ་གསར་པ་ཞིག་ག་རེ་བྱས་པ་ཡིན་ནའི་ལས་དང་པོ་འགོ་བཙུགས་དུས་དཀའ་ལས་ཞེ་པོ་འཕྲད་འདུག་ཨ་ནི་ཁྱེད་རང་དཀའ་ལས་ག་འདྲ་འཕྲད་སོང་། དང་པོ་འགོ་བཙུགས་དུས། ཁྱེད་རང་གསར་པ་གསར་རྐྱང་ར་དེ་ཉི་མ། ང་གསར་པ་ཡིན་དུས་ལས་ཀ་བྱེད་དུས་ག་རེ་འཕྲད་འདུག་ད་གཅིག་ད་བཟོ་ལྟ་ལི་ང་ཚོ་ད་གཅིག་བཟོ་དུས་ད་ཚ་ཁ་ཚིག་གི་བྱ་ཡ་ཅོ་སེམས་ལ། སེམས་ལ་དངངས་སྐྲག་གི་ཚ་ཁ་ཚིག་གི་བྱ། ལས་ཀ་ག་རེ་བྱེད་དུས་ན་ད་འདིའི་རྗེས་ལ་ག་རེ་ཤེས་ལབ་ན་ཚ་ཁ་ཚིག་གི་བྱ་ཡ་ཅོ། ད་འདི་གི་ང་ཚོ་འཁྲུག་བཅུག་ད་ཚང་མ་ཡ། ད་ང་ཚོའི་གདེང་ཚོད་སྒང་ལ་བཟོས་ད། ང་ཚོ་ཁ་ཤས་ད་ཤེས་ཀྱི་མེད་ན་ཤེས་ཀྱི་ཡོད་དོ་བཟོས་ད། འདི་ཚོ་གདེང་ཚོད་ཅིག་ད་གདེང་ཚོད་དེ་དགོས་འདུག་ཡ། ང་ཚོ་སེམས་གཏིང་ལ་ཡོད་ར། སེམས་ནང་ནས་གདེང་ཚོད་ཅིག་སླེབས་ར། ད་འདི་ངས་བཟོ་དགོས་ལབ་ཡ་ཅིག་ར། དེ་གདེང་ཚོད་སླེབས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་དང་པོ་སླེབས་དུས་ད་དངངས་སྐྲག་ཅིག་སླེབས། འདི་སྒང་ལ་བཟོ་སྟངས་ད་བཟོ་ལྟ་བཟོ་སྟངས་ལབ་ན་ཤེས་ཤེས་ཀྱི་རེད། དེ་ནས་ང་ཚོ་དངངས་སྐྲག་ཡོད་ར། ཚར་དང་པོ་ལག་པ་འཆང་དུས་ཞེད་སྣང་འདྲ་བོ་ཅིག་སླེབས་དང་། ཞེད་སྣང་གིས་ཚང་མ་ནོར་འཁྲུག་བྱ་ཡ་ཅིག་ཡ། དེ་འདྲ་ཆགས་ཡ་འདུག་གཙོ་བོ་གཙོ་བོ་དེ་ང་ཚོ་སེམས་གཏིང་ནས་ག་ལབ་དགོས་རེད། ད་དེ་མ་ཤེས་བྱས་ར། དང་པོ་བཟོ་དུས་གདེང་ཚོད་སྒང་ལ་བཟོ་ཡ་དེ་གལ་ཆེན་པོ་རེད། སྦྱིན་པ་ག་རེ་གསུང་ཡ་ཡོད་བསོད་ནམས་ལགས། ཁྱེད་རང་རོགས་པ་འགྲོ་སོ་སོ་ལོ་ཚོད་གཅིག་པ་གཅིག་པ་དེ་ཚོ་གཅིག་གསུང་ཡ་ཡོད་མེད། སེ་ག་ལབ་དགོས་རེད། ད་དུས་ཚོད་འདི་འཕྲོ་བརླག་མ་བཏང་བྱས་ར། ཨ་ནི་སོ་སོ་གི་ལག་རྩལ་འདི་ཚོ་སྦྱང་དགོས་ཡ་ཚོ་སྦྱང་། ཨ་ནི་སྐྱིད་པོ་བཏང་དགོས་དུས་སྐྱིད་པོ་བཏང་བྱས་ད་རང་། ཨ་ནི་རྗེས་མ་འགྱོད་པ་མེད་ཅིག་བཟོ་ཡ་བྱས་མི་ཚེ་ནང་ལོགས། ད་རང་འདི་ལས། ལགས་སོ། ཨ་ནི་དེ་རིང་བསོད་ནམས་ལགས་ཀྱིས་དུས་ཚོད་བཏོན་བྱས་ཡག་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་ཁོ་རང་གི་ཕ་ཡུལ་ཁོ་རང་གི་ད་ཉམས་མྱོང་མང་པོ་གསུངས་སོང་། ང་ཡིན་པའི་ནས་ལས་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་ཡང་དེ་རིང་ཁྱེད་རང་དང་གླེང་མོལ་བྱས་ཨ་ནི་སྐྱིད་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། ཨ་ནི་མ་འོངས་པའི་ཅོ་ཁོ་ནས་ད་ག་ལབ་དགོས་རེད། མུ་མཐུད་ནས་ཅོ་ཁོ་ནས་རྗེས་མ་དུས་ཚོད་རག་པ་ཡིན་ན་ནི་ཨ་ཅོ་ཅོ་ནས་སྐད་ཆ་བཤད་ཆོག་རེད་རེད་རེད། ལགས་སོ། ཨ་ནི་དེ་རིང་བརྙན་ཐུང་དེ་མཇུག་བསྡུ། རྗེས་མའི་ལེ་ཚན་ནང་མཇལ་ཡོང་། ཞུ་བདེ་སྤྱང་གོ། Bye bye། ག་ལེ་བཞུགས་གོ། Bye bye།